བཀྲ་ཤིས་བདེ་ལེགས། འོ་འདི་ཞུ། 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 བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་དེ་རིང་རེས་གཟའ་སྤེན་པ་ཚེས་22ཉིན་མོ་དེ་ལ་ཞོགས་པ་རྒྱལ་བ་རིན་པོ་ཆེ་ག་གལ་གནམ་ཐང་བརྒྱུད་བྱས་ར། ཨ་ནི་ལྡི་ལི་ནས་ཡ་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ལེགས་གྲུབ་བྱུང་བྱས། དེ་ནས་གཙུག་ལག་ཁང་ལ་ལོག་ཕེབས་རེད། ད་ལྟ་ང་ཚོ་ཕེབས་ལམ་ལ་མཇལ་ཁ་ཞུས། ཕེབས་བསུ་ཞུས་བཞིན་ད་ལྟ་རང་ནང་སླེབས་ཚར་ཟིན་པ། ཨ་ནི་འདི་དང་མཉམ་དུ་ལ་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ཨིན་སི་ཊ་གྷ་རམ་ནང་ལ་ད་ལྟ་བསྟན་འཛིན་ཕེལ་པས་ཀྱིས་ད་ལྟ་ཁོ་རང་གི་ལས་འགུལ་ཅིག་སྤེལ་བཞག་ད་རིང་གི་ཉིན་མོ་ཆེད་དུ། ད་རིང་གི་ཉིན་མོ་ཆུ་ཚོད་7པ། དགོང་དག་གི་ཆུ་ཚོད་7པ་ལ། རྒྱ་གར་གྱི་ཆུ་ཚོད་7པ་ཡོད། འོ་འདི་ལ་ཨ་ནི་ང་ཚོ་ཊུའི་ཊར་ནང་ལ་ཊེན་ཌིང་ཁ་ཤས་ཤིག་བྱེད་དགོས་རེད་ཟེར། འདི་ད་གལ་ཆེན་པོ་ག་ཚོད་ཡིན་མེད་དང་། འདི་ད་ག་རེ་སྐོར་ལ་ཡིན་པ་དང་། དེ་འདྲས་ཀྱི་ད་འགྲེལ་བཤད་འདི་ཁོ་རང་གི་ལའིབ་ནང་བཤད་ཀྱི་འདུག་ར། འདི་ངས་ཚུར་ཕབ་ལེན་བྱས་བྱས་ཨ་ནི་ད་ལྟ་དེ་སྟོན་གྱི་ཡིན། ད་འདི་གལ་ཆེན་པོ་ཞིག་མཐོང་སོང་ར། འདི་རྣམ་པ་ཚོ་གཅིག་གཟིགས་རོགས་གནང་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་རིང་ག་རེ་ལབ་སྙིང་བྲོ་སོང་ལབ་ན་ཡ་བ། ང་ཚོ་གི་ཊུའི་ཊར་བེད་སྤྱོད་བྱེད་མཁན་ཡ་བ་བོད་པ་མང་པོ་སླེབས་ཤག་ར། ཡ་ནི་དེ་ཐེང་ཀིའུ་བྱེད་ར། དེ་མཉམ་དུ་ད་ག་རེ་ཊུའི་ཊར་ནང་ལོགས་ལ་ཊེན་ཌིང་འགྲོ་དང་ཧེཤ་ཊེག་ཁ་ཤས་ཡོད། ད་ང་ཚོ་ག་རེ་I stand with Dalai Lama ལབ་དེ་ག་རེ་ཧེཤ་ཊེག་དེ་ཊེན་ཌིང་བཟོ་ཡ་ཊྲའི་བྱེད་དགོས་ར། means like viral འགྲོ་ཡ། ད་འོ་དེ་བཟོས་ལ་ཡ་བ་ཡ་ང་ཚོ་ག་རེ་བྱེད་དགོས་ལབ་ན་ཡ་བ་དུས་ཚོད་གཅིག་ལ། དུས་ཚོད་གཅིག་ལ་མི་རྒྱུད་མང་པོ་གི་ག་རེ་མཉམ་དུ་ཡོད་དེབ་གཅིག་ལ་ག་རེ་ཊུ་ཝིཊ་བྱེད་ཐུབ་པ་ཞུ་རེད། ཧེ་ཤི་ཊེག་དེ་བེད་སྤྱོད་འོ་དེ་བྱས་ན་འོ་དེ་ཊེན་ཌིང་འགྲོ་རེད། ཝའི་རལ་འགྲོ་རེད་ཡ། ཨ་ནི་འོ་དེ་མཉམ་དུ་ཡོད་མི་གཅིག་གི་བ་ཆུ་ཚོད་གཅིག་ལ་ག་རེ་ཊུ་ཝིཊ་1000་བྱས་ཡོད་རེད་ཡ། སང་ཉིན་གཟའ་སྤེན་པ་དགོང་དག་ཆུ་ཚོད་7་པ་ལ་ང་ཚོ་བོད་པ་ང་ཚོ་ཕར་ཊུ་ཝི་ཊར་ལ་འཛོམས་ཡིན་ད་ར། ཨ་ནི་ཧེ་ཤི་ཊེག་ཁ་ཤས་ཡོད་ར། ངས་འོ་དེ་བྲིས་དགོས་ར། ཨ་ནི་འོ་དེ་ཚོ་བེད་སྤྱོད་བྱེད་རོགས་བྱེད་ཡ། གཞན་པ་འདྲ་མ་འདྲ་མ་བྱེད། ཤེས་ཐོར་དགོས་རེད་ཡ། ཊུ་ཝིཊ་གང་ཟག་བེ་ལུ་བརླག་འགྲོ་རེད་ཡ། འོ་འདི་གི་འོ་འདི་འདྲ་རང་བེད་སྤྱོད་བྱེད་རོགས་བྱེད་ར། ཨ་ནི་འོ་འདི་ག་རེ་ག་རེ་ག་རེ་མིན་ངས་སི་ཀི་རིན་ནང་མར་བྲིས་དགོས། ཨ་ནི་ཝལ་ཌི་སི་ཀི་རིབ་ཤན་ལ་བྲིས་དགོས་ཡ། I stand with Dalai Lama ལབ་བྱས་འོ་དེ་དུ་ཡིན་གཅིག་མིན་གཅིག་བྲིས་འདུག་བ་ཞིག་འདུག་ར། ཁ་ཅན་ལ་ན་ང་ཚོ་གི་གོང་ས་མཆོག་ལ་ག་རེ་རྒྱབ་སྐྱོར་ཡོད་ལབ་བྱས་ར། འོ་འདི་བྱས་ནི་གཉིས་པ་དེ་ག་རེ་བྲིས་འདུག་ལབ་ན་ཡ། China stop the propaganda ལབ་བྱས་ད། ཅ་ཡི་ན་ལབ་དེ་ཚིག་ལས་ཐོག་ཞུགས་དེ་ག་དུས་ནས་ང་ཚོས་stop media ལབ་བྱས་ར་ཡ། འོ་འདི་བེད་སྤྱོད་བྱས་ན་ཡ་བ། མི་ཌི་ཡ་ལ་སུའི་གོ་བརྡ་ཡོད་རེད། རྒྱ་མི་གི་གོ་བརྡ་ཡོད་ར། འོ་འདི་གི་ཡོད། ཅ་ཡི་ན་ལབ་བྱས་ད་འོ་འདི་ཚིག་ལས་ཐོག་ཞུགས་དེ་ཡ། ང་ཚོ་གི་ཧེ་ཤི་ཊེག་ནང་ཝའི་རལ་ག་རེ་ཊེན་ཌིང་བཟོ་དུས་ཡོད་བ། འོ་འདི་བླུག་ཐོག་ཞུགས་དེ་གཉིས་པ་དེ་ལ་ཡ། ཨ་ནི། གསུམ་པ་དེ། གསུམ་པ་ཇུ་མ་ར་ཧེ་ཤི་ཊེག་Save Tibet ལ་བྲིས་ཐུབ་པ་བྱེད་དགོས་འདུག་བསམ་སོང་། ཁ་ཅན་ལ་ང་ཚོ་གི་བོད་དོན་སྐོར་ལ་ཡ་བ་ད་ད་ལྟ་ཡ་བ་དུས་ཚོད་ལའིཀ་ཡག་པོ་རོ་ཅིག་ཆགས་བསྡད་རེད། ཁ་ཅན་ལ་འཛམ་གླིང་གང་ས་ང་ཚོ་ལ་ལྟ་གོ་ར། Like blessing in disguise type དུ་ཡ་འོ་དེ་འདྲ་ཆགས་བསྡད། ད་ལྟ་ནི་ག་རེ་སི་ཅུ་ཨེ་ཤན་ཅིག་ད་ཡ། ད་འོ་དེ་དུས་སི་ཅུ་ཨེ་ཤན་དེ་བེད་སྤྱོད་ཤོར་ངར་ནས་བསྡད་ཡ་མ་རེད། ང་ཚོ་གི་བོད་ནང་ལོགས་ཀྱི་བོད་མི་མྱང་རྒྱུ་དང་ང་ག་རེ་རྒྱ་ནག་གི་སྡུག་པོ་བཏང་རྒྱུ་དང་བོད་ནང་ལོགས་ལ་ག་རེ་ཁ་ལོ་རེ་རྒྱ་ནག་གི་སྡུག་རི་སྡུག་ཚོད་བྱེད་རྒྱུ་ཡོད་མ་རེད། དེ་ཚོ་གང་ཟག་གི་ཨར་ཊི་ཀལ་བྱས་པར་བྱས་ཡོད་མ་རེད། འོ་དེ་ཚོ་གང་ཟག་ཡོད་བ་བཀྲམ་ཐུབ་པ་བྱེད་དགོས་འདུག་བསམ་སོང་། ད་ལྟ་ཡོད་བ། ད་ལྟའི་གི་གནས་སྟངས་དེ་བེད་སྤྱོད་བྱས་ནས་ཡོད་ནས་འོ་དེ་གི་ཧེ་ཤི་ཊེག་གསུམ་པ་ཞིག་མ་རེད། Save Tibet ལ་བྲིས་རོགས་བྱེད་ཡོད། ཨ་ནི་འོ་དེ་འདྲ་བྱས་ནས་འོ་ཧེ་ཤི་ཊེག་གསུམ་ལས་མང་བ་བེད་སྤྱོད་མ་བྱེད་ལོ། གསུམ་ལས་མང་ག་ཚོད་བྲིས་ནས་ག་རེ་གཞན་པ་གང་ཟག་ཡོད་བ་བེད་སྤྱོད་མེད་རྒྱུ་རེད་ཅིག་རེད། མིན་ལའིཀ་གསུམ་སྐོར་ཧེ་ཤི་ཊེག་ཡོད། འོ་འདི་གི་I stand with Dalai Lama། ཨ་ནི་གཉིས་པ་དེ་ག་རེ་China stop the propaganda། གསུམ་པ་Save Tibet། དེ་ག་རང་གསུམ་དེ་བེད་སྤྱོད་བྱེད་ཐོག་ཤོད་ལོ། དེ་རིང་ནས་གཟའ་སྤེན་པ་སང་ཉིན་ཆུ་ཚོད་7་པ་བར་དུ་དུས་ཚོད་དཔེ་མང་པོ་འདུག་དེ་ནང་ལ་རང་ཚོ་ཨར་ཊི་ཀལ་འགྲོ་ག་རེ་ནས་ཤེར་བྱེད་མཁན་དེ་ནས་ལིང་དེ་ཚོ་ར་རང་ཚོ་ཕོན་ནང་ལ་སེབ་བྱེད་རོགས་གྱིས། པར་ཡིན་ནའི་ར་ག་རེ་གུ་གལ་ནང་ལ་འདྲ་མི་འདྲ་ར་གོང་ས་མཆོག་བ་ཅིག་པར་དེ་ཚོ་ཌའུན་ལོཌ་བྱེད་རོགས་གྱིས། ནི་རང་ཚོ་པྲོ་ཕའིལ་པིག་ཅར་ཡིན་གཅིག་མིན་གཅིག་ཅིག་དགོས་འདུག་ལོ། པྲོ་ཕའིལ་པིག་ཅར་མེད་སྐྱོ་ན་ཁོ་ཚོ་ང་ཚོ་ག་རེ་ཀམ་པུ་ཊར་བོཊ་བཟོ་ཡ་རེད་བསམ་གྱི་འདུག་ར། ནི་མཉམ་དུ་ག་རེ་པྲོ་ཕའིལ་ནང་ལོགས་ལ་རང་ཚོ་ག་ལ་རེ་གདོང་པ་སྟོན་ཡ་ངོ་ཚ་གི་ན་ད་གདོང་པ་བཀག་ནས་འགྲོ་ད་ཡང་ན་མཱ་སི་ཀ་གི་ཡང་ན་Free Tibet འགྲོ་བྲིས་ཡང་ན་ག་རེ་གདོང་བོད་ལ་གདོང་པ་དར་ལྕོག་སྟོན་ར། འོ་དེ་འདྲ་ལོ་བྱེད་འདུག་བ་བྱས་ལོ་ཁོ་ཚོ་ཤེས། འོ་དེ་འདྲ་མ་བྱེད་ནས་ཁོ་ཚོ་ང་ཚོ་རྫུན་མ་རེད་ལོས་རེད་ཡ། བོཊ་སི་རེད་ལོས་རེད་ཡ། འོ་འདི་ཊུ་ཝི་ཊར་ནང་ལོགས་ལ་ཡོད་པད་མི་བ་གཅིག་ལ་གཅིག་ཚོར་ར་ལོས་རེད་ཡ། འོ་དེ་རང་ཚོ་ག་རེ་ཁོ་ཚོ་གི་ཚིག་ཚོར་འོ་འདྲ་ལ་ནས་བ་རྩད་གཅོད་མ་རྒྱོབ་ཞིག་ཀུ་ཅི་ཀུ་ཅི་ཡ། ས་ཁ་སི་འདི་ལ་དེ་རྩད་མ་རྒྱོབ་ར་ཞིག་བོད་དོན་སྐོར་ལ་ག་རེ་བི་ཌི་ཡོ་འགྲོ་དང་ལིང་འགྲོ་ཤེར་བྱས་ནས་ཤེར་ཕྱིན་བཞག་ཨ་ནི་ཧེ་ཤི་ཊེག་དེ་བྲིས། ཨ་ནི་སྙིང་དཀར་པོ་ཞིག་དང་འོ་ནི་གསུམ་དེ་བྲིས་ཐུབ་པ་བྱས་ལོ། རེད། ཊུ་ཝི་ཊར་གྱི་པྲོ་ཕའིལ་ནང་ལོགས་ངས་པིན་བྱིན་བཞག་དང་། འོ་དེ་ལིང་འདི་ཤེར་བྱས་ལ་བི་ཌི་ཡོ་ཆུང་ཆུང་ཡོད་རེད་པས། གཙང་མ་གཙང་རྐྱང་གི་འགྲེལ་བཤད་རྒྱག་ཡོད་རེད་ཡ། འོ་དེ་འདྲ་སྐོར་ཊུ་ཝི་ཊར་ནང་ལོགས་ཡ་རིང་པོ་རིང་པོ་འདྲ་ཡོད་པ་མི་འདྲ་ཀློག་གི་མ་རེད། ལྟ་གི་མ་རེད་ཡ། ཤོར་ཊི་འགྲོ་ཡ་ཆུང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 ་ལ་to the point ཡོད་ཀྱི་རེད་ཡ། ང་ཚོ་བྱེད་དུས་ཡོད་ང་སི་ཀི་རིན་རི་ཀོཌ་བྱས་འདུག་ལ་འོ་ནི་ངོ་ར་ཡ། ང་ར་ཀམ་པུ་ཊར་ནས་ཡ། ཨ་ནི་འོ་དེ་རང་ཚོ་རི་ཡལ་ཊའིམ་ང་ཊེ་རེག་བྱས་འདུག་ར། སང་ཉིན་ཆུ་ཚོད་7་པ་ལ་གཟའ་སྤེན་པ་ཅིག་ཡིན་གཅིག་མིན་གཅིག་འཛུལ་ཞུགས་བྱེད་རོགས་བྱེད། Thank you. ལགས་སོ། ཨ་ནི་ད་ལྟ་ཁོ་རང་གི་བསམ་ཚུལ་དང་ཁོ་རང་གི་ལས་འགུལ་སྤེལ་རྒྱུ་དེ་ལ་ཨ་ནི་ང་རང་མོས་མཐུན་ཡོད་ར། གང་ཡིན་ཟེར་ན་ད་དེང་སང་དུས་ཚོད་ལ་དཔག་པའི་ང་ཚོ་ལས་ཀ་བྱེད་དགོས་དོ། དེང་སང་ཨ་ནི་འདི་གི་ད་ད་ལྟ་ཊུ་ཝི་ཊར་ནང་ལ་ཨ་ནི་ག་སོ་ཊེན་ཌིང་བཟོ་ཡས་དེ་ཚོ་དཔེ་གལ་ཆེན་པོ་རེད་དོ། ཨ་ནི་དམིགས་བསལ་གྱི་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་རེད། ང་ཚོ་བོད་དོན་སྐོར་ལ་ཡིན་པ་ཡིན་ན་རེད། ཊུ་ཝི་ཊར་འདི་དཔེ་ཁྱབ་ཆེན་པོ་ཡོད་དུས་སྐབས་སུ་ལ་ཨ་ནི་འདི་བེད་སྤྱོད་བྱེད་ཤེས་ན་དཔེ་ཡག་པོ་ཡོད་ས་རེད། ཨ་ནི་ང་རང་ཡིན་ན་ཡང་ད་ལྟ་ཊུ་ཝི་ཊར་ཡོད་ར། ད་རིང་ཆུ་ཚོད་7་པ་ལ་ཧེ་ཤི་ཊེག་གསུམ་འདི་བེད་སྤྱོད་བྱེད་བྱས་གང་མང་མང་ཅིག་བླུག་ཡས་ཡིན། རྣམ་པ་ཚོ་ཡང་གལ་སྲིད་ཊུ་ཝི་ཊར་ཡོད་པ་ཡིན་ན་ནི་ཨེ་འདྲ་གནང་རོགས་གནང་། ཁོ་རང་གིས་གསུངས་པ་ནང་བཞིན་ར། གལ་སྲིད་མེད་པ་ཡིན་ན་ཡང་ཊུ་ཝི་ཊར་ཚུར་ཁ་པར་ནང་ཚུར་ཕབ་ལེན་བྱེད་བྱས་ཡང་འདུག་བེད་སྤྱོད་བྱེད་བྱས་ཡང་བླུག་ན་དཔེ་ཡག་པོ་ཡོད་རེད། ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ།